ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་གི་སློབ་ཚན་དེ་ཁ་སང་གི་སློབ་ཚན་མཇུག་ད་ག་རང་ནས་མར་འགྲོ་ཡ་ཡིན། ཁ་སང་གི་སློབ་ཚན་དེའི་ནང་ལ་ང་ཚོ་དབྱིན་ཡིག་གི་བྱ་ཚིག་take་ཟེར་བ་གི་བྱ་ཚིག་འདི་དང་མཉམ་དུ་འགྲོ་མཁན་གྱི་ཚིག་གྲོགས། ད་དབྱིན་ཇིའི་ནང་ལ་collocation་ཟེར་གི་རེད། དེ་གི་སྐོར་སློབ་ཚན་དེ་ཕྱིན་པ་རེད། དེ་སློབ་ཚན་དེའི་ནང་ལ་ཨ་ནི་བུ་མོ་ཨེ་ལེན་ཟེར་བ་ཞིག་གིས་མོ་རང་གི་གྲོགས་མོ་ཇིན་ཟེར་བ་ཅིག་ལ་གཏོང་ཡིག་ཅིག་བཏང་རྗེས། དེའི་ནང་ལ་take་ཟེར་བའི་གི་བྱ་ཚིག་འདི་དང་མཉམ་དུ་འགྲོ་མཁན་གྱི་ཚིག་གྲོགས་མང་པོ་ཅིག་གི་སྐོར་ལ་ང་ཚོ་འགྲེལ་བཤད་དེ་བརྒྱབ་པ་རེད། དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་pay་ཟེར་བ་གི་བྱ་ཚིག་འདི་དང་མཉམ་དུ་འགྲོ་མཁན་གྱི་དབྱིན་ཡིག་ཡང་collocation་དེ་འདྲ་ཡོད་རེད། ད་ཚིག་གྲོགས་collocation་དེ་འདྲའི་གི་སྐོར་ལ་སློབ་ཚན་དེ་མར་མུ་མཐུད་དུ་འགྲོ་ཡ་ཡིན། དེ་ནས་ང་ཚོ་གི་སློབ་ཚན་ཡོང་ས་གི་དེབ་འདི་གི་མིང་ལ་English Collocations in Use་ཟེར་དེབ་འདི་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་དེབ་འདི་མེད་པ་ཡིན་ན། ཨ་ནི་དེབ་འདི་ངས་PDF་དེ་ཕུལ་ཆོག་ད་ངས་ང་རང་གི་སློབ་མ་ངོ་ཤེས་པ་མང་པོ་ཅིག་ལ་དེབ་འདི་གི་PDF་དེ་སྤྲད་ཟིན་པ་ཡིན། གལ་སྲིད་ཁྱོད་རང་ཚོ་གི་འདི་PDF་དེ་ལ་གཟིགས་བྱས་ནས་སློབ་ཚན་དེ་ཉན་གི་ཡོད་པ་ཡིན་ན། དེ་རིང་གི་སློབ་ཚན་དེ་ང་ཚོ་ཤོག་གྲངས་22་ནང་ལ་ཡོང་གི་ཡོད་ལབ་ནས་ཞུ་ཡ་བྱེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་མུ་མཐུད་ནས་མར་དངོས་སུ་འགོ་བཙུགས་པ་ཡིན་ན། ད་སྤྱིར་བཏང་ང་ཚོ་རྒྱུན་ལྡན་དབྱིན་ཡིག་གི་ད་pay་ཟེར་བའི་བྱ་ཚིག་འདི་གི་གོ་བ་དང་པོ་དེ་ཨ་ནི་སྒོར་མོ་སྤྲད་པ་ལ་གོ་དགོས་རེད། སྒོར་མོ་ལ་སོགས་པ་ཅིག་ཅ་ལག་ཅིག་ཉོ་བ་ཡིན་ན་དེ་ལ་རིན་པ་ཅིག་སྤྲད་དགོས་ཀྱི་རེད། བྱས་ཙང་དེ་ལ་གོ་དགོས་རེད། དཔེར་ན་ང་རང་གི་དེབ་དེ་ལ། དེབ་ཅིག་ཉོས་ཀྱི་དེབ་དེ་ལ་སྒོར་མོ་20་སྤྲད་ཡིན་ལབ་ཡིན་ན། I paid 20 rupees ཡང་མིན་ན་$20 for this book. དེ་ལ་གོ་དགོས་རེད། ད་བྱས་ཙང་pay་ཟེར་བ་དེ་གི་བྱ་ཚིག་དེ་གི་དོན་དག་དང་ཤོས་འདྲ་བ་དང་དོན་དག་གཙོ་བོ་འདྲ་བ་དེ། ཨ་ནི་ཅ་ལག་ཅིག་གི་རིན་པ་སྤྲད་པ་ལ་གོ་དགོས་རེད། ད་ཡིན་ན་དེ་རིང་ང་ཚོ་collocation་ཟེར་བ་དེ་མཉམ་དུ་འགྲོ་དུས་ཙམ་པ་ལ་pay་གི་མཉམ་དུ་འགྲོ་མཁན་གྱི་ཚིག་གྲོགས་མང་པོ་རྒྱག་དུས་ཙམ་པ་ལ་སྤྲད་པ་རང་ལ་གོ་དགོས་མ་རེད། བྱས་ཙང་ང་ཚོ་གི་སྐབས་དོན་གྱི་དོན་དག་ག་རེ་ག་རེ་འཇུག་གི་འདུག་ཨ་ནི་རྣམ་པ་ཚོ་མུ་མཐུད་ནས་འདི་གི་collocation་འདི་ཚོ་བལྟས་ན་ཧ་གོ་གི་རེད། ལྷག་པར་དུ་pay་ཟེར་བའི་བྱ་ཚིག་འདི་ད་collocation་འདི་ཚོ་དང་མཉམ་དུ་སྦྱར་གྱི་བོད་ཡིག་ནང་ལ་འགྲེལ་བཤད་རྒྱག་ཡ་དང་བོད་ཡིག་ནང་ལ་ཚུར་བསྒྱུར་ཡ་ཡིན་པ་ཡིན་ན། ཨ་ནི་ག་འདྲ་བྱས་ནས་བསྒྱུར་དགོས་ས་རེད་ཅིག་ང་ཚོ་མཉམ་དུ་ལྟ་ཡ་ཡིན། དེ་ནས་ཐོག་མར་ངས་དེ་རིང་གི་collocation pay་མཉམ་དུ་འགྲོ་མཁན་collocation་བཞི་དེ་མར་འགྲེལ་བཤད་བརྒྱབ། དེའི་རྗེས་ལ་དེའི་གཞོགས་གཡས་ལ་ཡོད་པའི་གི་example་ཨ་ནི་དཔེ་མཚོན་རེད་བ། ད་བརྒྱུད་པ་གི་དཔེ་མཚོན་གྱི་བརྒྱུད་པ་དེ་ཚོ་མར་རིམ་པ་བྱས་ནས་འགྲེལ་བཤད་རྒྱག་ཡིན་ན་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་དེ་རིང་གི་collocation་དང་པོ་དེ་ག་རེ་རེད་ཤག Pay attention་ལབ་ཡ་དེ་རེད་དོ། ད་attention་ཟེར་དུས་ག་རེ་བོད་སྐད་ནང་ལ་དོན་དག་དེ། attention་ཟེར་དུས་དོ་སྣང་བྱེད་པར། དོ་སྣང་བྱེད་པ་ལ་གོ་དགོས་རེད། དེ་ནས་རིག་པ་སྒྲིམ་པ་ལ་གོ། ད་དཔེར་ན་འཛིན་གྲྭའི་ནང་ལ་རྒན་ལགས་ཀྱིས་Please pay attention་ལབ་ན། དེ་ནས་ཚང་མས་ཀྱིས་རིག་པ་སྒྲིམ་རོགས་བྱེད་ལབ་ཡ་གི་དོན་དག་དེ་ལ་གོ་དགོས། ཡང་དོ་སྣང་བྱེད་པ་རིག་པ་སྒྲིམ་པ། ད་དེ་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཆགས་ཀྱི་འདུག་བྱས་ཙང་pay attention་ལབ་དུས་ཙམ་པ་ལ་དོ་སྣང་ཆགས་སོང་ཨ། བྱ་ཚིག་མིང་ཚིག་དེ། བྱས་ཙང་ང་ཚོ་དོ་སྣང་དང་མཉམ་དུ་བོད་སྐད་ནང་ལ་ག་འགྲོ་རེད། དོ་སྣང་བྱེད་ལབ་ཡ་དེ་གོ་དགོས་རེད། བྱས་ཙང་pay attention་ལབ་དུས་དོ་སྣང་བྱེད་ལབ། ད་བྱས་ཙང་ང་ཚོ་དེ་ལ་pay་ཟེར་བའི་གི་དབྱིན་ཡིག་གི་བྱ་ཚིག་འདི་ཨ་ནི་སྒོར་མོ་ལ་སོགས་པ་སྤྲད་གི་སྤྲད་དེ་རང་མ་བརྗོད་པ་བྱས་དོ་སྣང་བྱེད་ལབ་ཡིན་ན་བོད་ཡིག་དང་མཐུན་པ་སོ་སོ་གི་སྐད་དང་སྐད་ཀྱི་བརྡ་སྤྲོད་དང་མཐུན་པ་ཡོད་རེད། སྤྱིར་བཏང་ང་ཚོ་དེང་སང་མང་པོ་ཞིག་ག་རེ་དོ་སྣང་སྤྲད་ལབ་གི་ད། ད་ཡིན་ན། བོད་སྐད་ཏོག་ཙམ་དེ་ལས་གཙང་བ་འདྲ་བོ་ཅིག་རྒྱབ་པ་ན་དོ་སྣང་བྱེད་ལབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་བྱས། དེ་ནས་pay a compliment. Compliment་ལབ་དུས་ག་རེ། Pay a compliment. Compliment་ཟེར་དུས་དབྱིན་ཇི་གི་ནང་ལ་ཡང་བསྟོད་བསྔགས་དང་ཅིག་བསྔགས་བརྗོད་ལ་གོ་གི་རེད། Pay a compliment. ད་བསྟོད་བསྔགས་ཡིན་ན་ང་ཚོ་བོད་ཡིག་གི་བོད་སྐད་ཀྱི་བསྟོད་བསྔགས་དང་མཉམ་དུ་འགྲོ་མཁན་གྱི་བོད་པའི་གི་བོད་སྐད་ཀྱི་བྱ་ཚིག་དེ་ག་རེ། བསྟོད་བསྔགས་བཏང་ལབ་དགོས་རེད་བ། རྒན་ལགས་ཀྱིས་ང་ལ་བསྟོད་བསྔགས་བཏང་སོང་། བྱས་ཙང་ཕ་བོ་བཏང་གི་བཏང་བྱེད་དགོས། བསྟོད་བསྔགས་དང་མཉམ་བྱས་ན། བྱས་ཙང་འདི་གི་བྱ་ཚིག་pay་ཟེར་བ་དེ་compliment་མཉམ་དུ་སླེབས་དུས་ང་ཚོ་བོད་སྐད་ནང་ལ་བཤད་ཡོང་ན་བསྟོད་བསྔགས་བཏང་ལབ་ནས་བསྒྱུར་དགོས་འདུག་དོ་སྣང་མཉམ་དུ་སླེབས་དུས་དོ་སྣང་བྱེད་ལབ་དེ། དེ་ནས་དེའི་འོག་དེ་ག་རེ་བྱ། Pay your respect ཡང་མིན་ན་pay your last respect. ད་last་ལབ་དེ་ཁུག་ཀྱོག་ནང་ལ་བཅུག་གི་འདུག་དེ་གདམ་ག་རེད་ད། སོ་སོ་གི་last་ལབ་ན་འགྲིག་གི་རེད། མ་ལབ་ན་ཡང་འགྲིག་གི་རེད། ད་respect་ཟེར་བའི་གི་བྱ་ཚིག་འདི་གི་དོན་དག་ག་རེ། གུས་ཞབས་དང་ཅིག་གུས་བརྩི་གུས་བཀུར་ལ་སོགས་པ་ལ་གོ་དགོས་རེད། བྱས་ཙང་གུས་བཀུར་འདྲ་བོ་ཡིན་པ་ཡིན་ན་ག་རེ། བོད་སྐད་ཀྱི་ནང་ལ་pay་ཟེར་བ་དེ་ག་རེ་ལ་བསྒྱུར་དགོས་འདུག་གུས་བཀུར་ཞུ་བ། གུས་བཀུར་ཞུ་བ་བྱས། གུས་བརྩི་བྱེད་པ། རྒན་ལགས་ལ་གུས་བརྩི་བྱེད་པ། ཡང་མིན་ན་གུས་བཀུར་ཞུ་བ། ད་ག་རེ་འདྲ་བོ་ཅིག་བསྒྱུར་ན་འགྲིག་གི། ད་དེ་གི་pay་ཟེར་བའི་གི་བྱ་ཚིག་དེ། དེ་མ་གཏོགས་གུས་བཀུར་སྤྲད་པ་རེད་ཟེར་བ་འདྲ་བོ་དང་གུས་བརྩི་སྤྲད་པ་རེད་ཟེར་ན་ཡང་ཆོག་ཚ་བོ་ཆགས་ཀྱི་རེད། སྤྱིར་བཏང་pay་ཟེར་བའི་གི་དོན་དག་དེ་ ང་ཚོ་སྒོར་མོ་སྤྲད་པ་ལ་གོ་སོང་། སོ་སོ་གི་རིན་པ་སྤྲད་པ་ལ་དེ་བྱས། དེ་ནས་pay tribute། ད་དེ་ལ་formal ལབ། ད་formal ལབ་དུས་ཙམ་པ་ལ་ང་ཚོ་ཡི་གེ་བྲི་ཡ་ལ་སོགས་པ་དང་གཅིག་ང་ནི་ཏོག་ཙམ་རྒྱུན་ལྡན་གྱི་ཁ་སྐད་ལས་ཏོག་ཙམ་རིམ་པ་མཐོ་ཡོད་པའི་སྐད་ཆ་རེད། pay tribute ལབ་དུས་ཙམ་པ་ལ། བྱས་ཙང་tribute ཟེར་བའི་གི་དོན་དག་འདི་དབྱིན་ཡིག་གི་ནང་ལ། ནམ་རྒྱུན་ང་ཚོ་བོད་ཀྱི་ལོ་རྒྱུས་ལ་ལྟ་མཁན་ཡིན་པ་ཡིན་ན་tribute ཟེར་ཡ་དེ་ལ་ག་རེ་གོ་དགོས་ཟེར་ན། ང་ཚོ་འདམ་ནོར་ལབ་ཡ་གི་ཚིག་ཅིག་ཡོད། ས་སྐྱའི་གི་བླ་ཆེན་དེ་ཚོ་གིས་ཡོན་གྱི་གོང་མ་དེ་ཚོ་ལ་འདམ་ནོར་སྤྲད་པ་རེད། འདམ་ནོར་སྤྲད་པ་རེད་ལབ་ཡ་གི་དེའི་དོན་དག་དེ་ཏག་ཏག་tribute ལབ་ཡ་དེ་ལ་ཡང་འགྲོ་དགོས་རེད། ད་དེ་རིང་གི་འདི་ནང་ལ་ང་ཚོ་tribute ལབ་ཡ་དེ་རྗེས་སུ་ཡི་རང་སོགས་འགྲོ་དང་བསྟོད་བསྔགས་དང་ཏོག་ཙམ་འདྲ་བོ་ཡོད་རེད། ད་འདི་ལ་compliment ལབ་ཡ་གི་ཚིག་ཅིག་སླེབས་སོང་འདི་གཉིས། ད་བྱས་ཙང་རྗེས་སུ་ཡི་རང་འདྲ་བོ་ཡིན་པ་ཡིན་ན། གལ་སྲིད་ང་ཚོ་གི་ཚིག་དེ་དཔེར་ན་tribute ཟེར་བ་དེ་རྗེས་སུ་ཡི་རང་ལ་བསྒྱུར་བ་ཡིན་ན། pay tribute ཟེར་དུས་རྗེས་སུ་ཡི་རང་ཞུ་བ་ཅིག་ཡང་དེ་ལ་ཡང་བསྐྱར་ཞུ་བ་ལབ་ཡ་དེ་བསྒྱུར་དགོས་ཀྱི་འདུག་གལ་སྲིད་བསྟོད་བསྔགས་འདྲ་བོ་བཏང་ཡ་ཡིན་ན། བསྟོད་བསྔགས་བཏང་པ་བསྟོད་བསྔགས་འདྲ་བོ་ཅིག་བསྒྱུར་བ་ཡིན་ན་tribute ཟེར་ཡ་དེ་རྗེས་སུ་ཡི་རང་ལ་བསྒྱུར་ན་འགྲིག་གི་རེད། བསྟོད་བསྔགས་ལ་བསྒྱུར་ན་ཡང་འགྲིག་གི་རེད་བསམ་གྱི་འདུག tribute ཟེར་ཡ་དེ་གང་ལྟར་ཀྱང་tribute ཟེར་ལབ་དུས་ཙམ་པ་ལ་མི་གཅིག་གིས་ལས་ཀ་ག་རེ་བྱས་ཡིན་མིན། དཀའ་ལས་ག་ཚོད་རྒྱག་ཡིན་མིན་དེ་ཚོ་ལ་ཚང་མ་རྗེས་སུ་ཡི་རང་བྱས་ནས་བསྟོད་པ་བཏང་བ་དེ་ལ་རང་གོ་དགོས་རེད། བྱས་ཙང་pay tribute ཟེར་དུས་བསྟོད་བསྔགས་བཏང་བ་དང་གཅིག་རྗེས་སུ་ཡི་རང་ལ་བསྒྱུར་བ་ཡིན་ན་རྗེས་སུ་ཡི་རང་ཞུ་བ་ལ་བསྒྱུར་ན་འགྲིག་གི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་གི་འདི་གི་དཔེ་མཚོན་དེ་ཚོ་ལ་ཅིག་བལྟས་པ་ཡིན་ན། You must pay attention to the teacher. ད་must ཟེར་དུས་ངེས་པར་དུ་ཟེར་བའི་དོན་རེད་བ། ད་ཁྱོད་རང་ངེས་པར་དུ་ག་རེ་བྱེད་དགོས་རེད་ཟེར། Pay attention. ཁྱོད་རང་ངེས་པར་དུ་དོ་སྣང་བྱེད་དགོས་རེད། ག་བ་ལ་དོ་སྣང་བྱེད་དགོས་འདུག་སུ་ལ་དོ་སྣང་བྱེད་དགོས་འདུག To the teacher. དགེ་རྒན་ལ་ཡིན་གཅིག་མིན་གཉིས་དོ་སྣང་བྱས་ནས་ནི་རིག་པ་རྩེ་གཅིག་ཏུ་སྒྲིམ་དགོས་ཀྱི་རེད་ལབ་ཡ་དོན་དག་དེ། You must pay attention to the teacher. དགེ་རྒན་གྱིས་མར་སློབ་ཁྲིད་བྱེད་བཞིན་པའི་སྐབས་སུ་སློབ་མ་གིས་ནི་དོ་སྣང་བྱས་མ་བྱས་སོ་སོ་གཡེང་བསྡད་པ་ཡིན་ན་སློབ་ཚན་འགོ་ཚུགས་མ་རེད། བྱས་ཙང་སློབ་ཚན་གང་ཡིན་མིན་སོ་སོ་གི་གོ་བ་ལོན་ཡ་དང་གཅིག་འགོ་ཚུགས་ཡ་གི་ཆེད་དུ་ཧ་གོ་ཡ་གི་ཆེད་དུ། You must pay attention to the teacher. དགེ་རྒན་ལ་ཡིན་གཅིག་མིན་གཉིས་དོ་སྣང་བྱེད་དགོས་རེད། Pay attention ཟེར་བ་དེ་གི་དོན་དག་ཆགས་སོང་། ད་pay a compliment ལབ་དུས་བསྟོད་བསྔགས་བཏང་བ་རེད་ལབ་སོང་ད་གིན། བྱས་ཙང་འདི་གི་དཔེ་མཚོན་དེ་ག་རེ་ཤག I was trying to pay her a compliment, but she misunderstood. ད་འདི་ནང་ལ་misunderstood ཟེར་བ་དེ་ག་རེ་རེད། དེ་ལ་ཚིག་དེ་འདི་ལ་understood ལབ་དུས་ག་རེ་ང་ཚོ་མགོ་ཚོས་པ་ལ་གོ་དགོས་རེད་བ། ཧ་གོ་བ། ད་misunderstood མགོ་མ་ཚོས་པ། མགོ་ཚོས་སྟངས་དེ་ཏོག་ཙམ་ནོར་ནས་མགོ་ཚོས་པ་ལ་གོ་དགོས། ད་བྱས་ཙང་གོ་བ་ལོག་སྒྲུབ་བྱས་སོང་ལབ་ཡ་གི་ཚིག་ཡོད་ང་ཚོ་དབྱིན་ཡིག་ནང་ལ་དེ་གོ་དགོས། Understood ལབ་ན་གོ་བ་ལོན་སོང་ལབ་ཡ་དེ་རེད་བ། Did you understand me ལབ་ན་ཁྱོད་ངས་བཤད་པ་དེ་ཁྱོད་མགོ་ཚོས་སོང་ངས། ཡང་མིན་ན་རྒན་ལགས་ཀྱིས་སློབ་ཁྲིད་འདྲ་བྱས་ཡོད་ན་གོ་བ་ལོན་སོང་ངས། རྒན་ལགས་ཀྱིས་གོ་བ་བསྐོང་ནས་ཁྱོད་ཀྱིས་གོ་བ་ལོན་སོང་ངས་ལབ་ནས་སྐད་ཆ་ཅིག་ཡོད་རེད་བ། དེ་རེད། ད་དེ་ལ་ག་རེ་བྱས། Mis ལབ་དུས་ཙམ་པ་དབྱིན་ཇིའི་ནང་ལ་དེ་ལྡོག་ཕྱོགས་ལ་གོ་དགོས་རེད། བྱས་ཙང་understood ཡིན་ན་གོ་བ་ལོན་པ། ད་misunderstood འདི་ལབ་དུས་གོ་བ་ལོག་སྒྲུབ་བྱས་སོང་ལབ་ཡ་དེ་རེད། བྱས་ཙང་། I was trying to pay her a compliment. ངས་མོ་ལ་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཡ་གི་འབད་བརྩོན་དང་ཐབས་ཤེས་བྱེད་ཡིན་ཟེར། མོ་ལ་ནི་བསྟོད་བསྔགས་བཏང་ཡ་གི་ཐབས་ཤེས་བྱེད་དུ་ཡོད་ཟེར། ད་ཁྱོད་རང་གི་སྐྲ་སྙིང་རྗེ་པོ་འདུག་ཡང་མིན་ན་གཟུགས་པོ་ཡག་པོ་འདུག་ཟེར་འགྲོ། ཡང་མིན་ན་ཁྱོད་རང་རྦད་དེ་ཅིག་རྩེད་མོ་འདྲ་བོ་རྩེ་ཡོང་ན་རྩེད་མོ་ཧ་ལས་པའི་ཡག་པོ་རྩེ་འགྲོ་ཟེར་བ། གང་ལྟར་ཀྱང་མོ་ལ་བསྟོད་བསྔགས་བཏང་ཡ་གི་ཐབས་ཤེས་བྱེད་དུ་འདུག་བྱེད་དུ་ཡོད་ཟེར། ཡིན་ན་ཡང་། But she misunderstood. མོས་གོ་བ་ལོག་སྒྲུབ་བྱས་སོང་ཟེར། ད་དེ་ལ་pay your last respect ལབ་དུས་ཙམ་པ་ལ་ད་གིན་ག་རེ་ལབ་སོང་། གུས་བཀུར་ཞུ་བ་ལབ་སོང་། Respect ལབ་དུས་ཙམ་པ་ལ་གུས་ཞབས་དང་ཅིག་གུས་བརྩི་དེ་ག་ལ་གོ་དགོས་རེད་ལབ་ཡིན་པ། ད་དེ་ལ་ང་ཚོ་དཔེ་མཚོན་དེ་ཏོག་ཙམ་དོན་དག་ད་ཏོག་ཙམ་མི་འདྲ་བ་འདྲ་བོ་ཅིག་ཆགས་འདུག At a funeral. Funeral ལབ་དུས་ང་ཚོ་འདས་མཆོད་བཟོ་འདྲ་བོ་ཅིག་ར། མི་དེ་ཚོ་དུར་འཇུག་བྱེད་ཡ་དང་ད། ཕྱི་རྒྱལ་ནུབ་ཕྱོགས་འདྲ་བོ་ཡིན་ན་མི་མང་ཆེ་ས་ལ་སྦས་ཡོད་ར། ང་ཚོ་བོད་ལ་ཡིན་ན། མི་གི་ཕུང་པོ་དེ་ཡང་མང་ཆེ་ཞྭ་དུར་བྱེད་དགོས་ར། ཆ་ལ་བྲིས་དགོས་ར་ནམ་མཁའ་གི་མགུལ་ལ། ད་དབྱིན་ཇི་གི་ལུང་པ་འདྲ་བོ་ཡིན་ན་སོ་སོ་གི་ཕ་མ་སྤུན་མཆེད་དེ་ཚོ་གྲོངས་དུས་ཙམ་པ་ལ་ཆ་ཚང་ཕུང་པོ་དེ་ས་འོག་ལ་སྦས་ཀྱི་དེ་འདྲའི་སྐབས་སུ། ད་དེ་འདྲའི་བྱེད་ཡ་གི་སྐབས་སུ་ག་རེ། Funeral། ཨ་ནི་ཕུང་པོ་དེ་སྒམ་ནང་ལ་བླུགས། སྒམ་ནང་ནས་མར་རོ་སྦས་ས་དེ་འདྲ་ལ་སྦས་དུས་ཙམ་པ་ལ་དེ་ལ་ག་རེ་ལབ་དགོས་རེད། Funeral ལབ་དགོས་རེད། ད་དེ་ཆགས་སོང་། At a funeral, people pay their last respects to the person who has died. To the person who has died ལབ་དུས་མི་ཤི་འགྲོ་མཁན་དེ་ལ་ལབ་རེད། མི་གྲོངས་འགྲོ་མཁན་དེ། མི་མེད་པ་གྱུར་འགྲོ་མཁན་དེ་ལ་ཁོ་ཚོ་གི་མཐའ་མའི་གི་གུས་ཞབས་གུས་བཀུར་དེ་ཞུས་སོང་ལབ་ཡ་དེ་རེད། ད་ང་ཚོ་བོད་སྐད་ནང་ལ་སོང་ཡིན་ན་འདས་མཆོད་བཟོ་འདྲ་གི་གོ་བརྡ་ཧ་ལམ་མ་སོང་ན། Pay your last respect དེ་རེད། When Jack retired. Retire ཟེར་དུས་ག་རེ་རེད། རྒན་ཡོལ་ཞུས་པ་ལ་གོ་དགོས་རེད་བ། When Jack retired. Jack རྒན་ཡོལ་ཞུ་དུས་ཙམ་པ་ལ། His boss. ཁོ་རང་གི་སྦྱིན་བདག་གིས། ད་ཁོ་ཀམ་པ་ནི་གཅིག་ནང་ལས་ཀ་བྱས་ཡོད་ས་རེད་བ། His boss made a speech. ད་ང་ཚོ་ཁ་སང་དེ་ལ་made ལབ་ཡག་ཁོ་ལོ་ཁེ་ཤན་མང་པོ་ཅིག་ཁྲིད་ཚར་བ། ད་དེ་རིང་དེ་ལ་ཏག་ཏག་སླེབས་སོང་། Speech ཡིན་པ་ཡིན་ན། གཏམ་བཤད་ཡིན་པ་ཡིན་ན། གཏམ་བཤད་སྤེལ་སོང་ལབ་དགོས་རེད་ང་ཚོ། གཏམ་བཤད་སྤེལ་གི། སྤེལ་དེ་གི་ཚབ་ལ་དེ་རིང་དེ་ལ་made ལབ་དེ་བརྒྱབ་ན་ཏག་ཏག་ཡོད་རེད། He made a speech. ཁོང་གིས་གཏམ་བཤད་ཅིག་སྤེལ་སོང་། གཏམ་བཤད་ཅིག་གནང་སོང་ལབ་ན་འགྲིག་གི་རེད། ག་རེ་གཏམ་བཤད་ནང་ལ་ག་རེ་རེད་ཤག Paying tribute. ད་རྗེས་སུ་ཡི་རང་ཞུ་བ་རེད་ལབ་ཡིན་པ། རྗེས་སུ་ཡི་རང་ཞུས་སོང་། ག་རེ་ལ་རྗེས་སུ་ཡི་རང་ཞུས་ཤག To all he had done for the company. ད་ཀམ་པ་ནི་ལ་ཁོ་གིས་ད་བར་དུ་ག་རེ་བྱས་ཡོད་མེད་ཀྱི་ཆ་ཚང་གང་ལ་ཁོ་གིས་རྗེས་སུ་ཡི་རང་ཞུས་སོང་། གང་ལྟར་ཀྱང་ཇེག་ལབ་ཡ་མི་དེ་ད་ཁོ་རང་གི་ཀམ་པ་ནི་ནས་རྒན་ཡོལ་ཞུ་ཡོང་དུས་ཙམ་པ་ལ་ཁོང་གི་སྦྱིན་བདག་གིས་ད་བར་དུ་ནི་ལོ་མང་པོ་ཅིག་གི་རིང་ལ་ཇེག་ད་སོ་སོ་གི་དེ་ལས་ཀ་བྱེད་ས་གི་ཀམ་པ་ནི་དེ་ལ་ལས་ཀ་ག་ཚོད་བྱས་ཡོད་མེད། འབད་བརྩོན་ག་ཚོད་བྱས་ཡོད་མེད། ཧུར་བརྩོན་ག་ཚོད་བྱས་ཡོད་མེད། དཀའ་ལས་ག་ཚོད་རྒྱག་ཡོད་མེད་དེ་ཚོ་ཆ་ཚང་ལ་ཨ་ནི་རྗེས་སུ་ཡི་རང་བྱས་སོང་ལབ་ཡ་གི་དོན་དག་དེ་pay tribute། བྱས་ཙང་ད་དེ་རིང་གི་དེ་ལ་tribute ལབ་ཙམ་པ་ལ་རྗེས་སུ་ཡི་རང་ལབ་ལ་ཁོ་ན་ཏག་ཏག་འདྲ་བོ་ཅིག་ཆགས་ཀྱི་འདུག་ཡང་མིན་ན་ད་ཁོ་ལས་ཀ་འདི་འདི་བྱས་ཡོད་དང་འདི་འདྲས་འདི་འདྲས་བྱས་ཡོད་ལབ་ནས་བསྟོད་བསྔགས་བཏང་པ་རང་ལ་གོ་དགོས་རེད། བྱས་ཙང་ད་དེ་རིང་ང་ཚོ་སློབ་ཚན་དེ་འདི་ལ་མཚམས་བཞག་གི་ཡིན། དེ་ནས་ང་ཚོ་རྗེས་མའི་གི་སློབ་ཚན་ནང་ལ་ད་དབྱིན་ཇི་གི་ནང་ལ་ཡང་ཚིག་ཏོག་ཙམ་ནོར་འཁྲུལ་ས་ཡ། ལམ་སང་ནོར་འཁྲུལ་ས་ཤོར་འགྲོ་ཡ་དེ་འདྲ་དང་གཅིག Confusable words and synonyms. ཨ་ནི་ཚིག་དོན་གཅིག་མིང་གི་རྣམ་གྲངས་དང་གཅིག་ཨ་ནི་ཚིག་ཁ་ཤས་ཡང་ཕར་ཚུར་ལམ་སང་ལམ་སང་ཅིག་འཁྲུག་འགྲོ་ཡ་དེ་འདྲ་ཡོད་རེད། ཚིག་གཉིས་ཀ་གི་ཚིག་གཉིས་འདྲ་བོ་ཡོད་པ་ཡིན་ན་དེ་གཉིས་ཀྱི་དོན་དག་དེ་འདྲ་བོ་འདྲ་བོ་བྱེད། ཡིན་ན་ཡང་གཅིག་བེད་སྤྱོད་བཏང་ན་འགྲིག་པ། གཅིག་བེད་སྤྱོད་བཏང་ན་ནོར་བ་ཅིག་ཡོད་རེད་བ། དེ་འདྲའི་གི་ཚིག་མང་པོ་ཅིག་གི་སྒང་ལ་ཨ་ནི་ང་ཚོ་རྗེས་མའི་གི་སློབ་ཚན་དེའི་ནང་ལ་སློབ་ཚན་དེ་མར་སློབ་ཁྲིད་བྱེད་ཡ་ཡིན། ཨ་ནི་synonym དང་འབྲེལ་བ་ཡིན་རྒྱུ་གི་ད་འདི་གི་ཚན་པ་དེ་དང་འབྲེལ་བ་ཡིན་རྒྱུ་གི་སློབ་ཚན་སོགས་འགྲོ་ད་ང་ཚོ་unit ལབ་ཡོད་ད། དེ་འདྲ་གཉིས་བྱས་དགོས། ད་དེ་ངས་དང་པོ་ང་ཚོ་unit1དེ་ཁྲིད། དེའི་རྗེས་ལ་ངས་unit གཉིས་པ་དེ་ཁྲིད་ཡ་ཡིན། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།